མི་ལོ་སྟོང་ཕྲག་ནས་ད་བར་རང་རྒྱ་མི་རིགས་ཁག་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ལ་བརྟེན་ནས་ཐུན་མོང་ངང་ཡར་རྒྱས་གོང་འཕེལ་འགྲོ་བ་དང་། ཐུན་མོང་ཚོགས་པའི་འདུ་ཤེས་ཇེ་བརྟན་དུ་ཆགས་ཤིང་། མེས་རྒྱལ་གོང་བུར་གཅིག་གྱུར་ཡོང་བར་སྐུལ་འདེད་བཏང་ཡོད། དེ་ཡང་དུས་རབས་7པའི་ནང་རྒྱ་བཟའ་ཀོང་ཇོ་བོད་དུ་གདན་དྲངས་པ་ནས། སྤོར་ཐང་གི་རྩིས་སོགས་སྔོན་ཐོན་རིག་གནས་གང་མང་ཞིག་བོད་དུ་དྲངས་པ་དེས། རྒྱ་བོད་མཐུན་སྒྲིལ་དང་རིག་གནས་ཡར་རྒྱས་ཀྱི་སྒོ་མོ་རྒྱ་ཆེར་འབྱེད་ཡོད། འོ་ན་རྒྱ་ནག་ནས་བོད་དུ་དར་བའི་ཞིང་འབྲོག་ལས་ཐོན་སྐྱེད་ལ་ཉེ་བར་མཁོ་བའི་དུས་ཚིགས་24དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་མཁྱེན་གྲོལ་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་ཡེ་ཤེས་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མུ་འབྲེལ་འཆད་ཁྲིད་ལས་དུས་ཚིགས་24སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེའི་ནང་གི་ད་འུ་ཆོ་གི་ད་དང་པོ་དེ་ད་འུ་ཆོ་གི་དཔྱིད་ཟིག་ཟེར་རྒྱུ་འདི་རེད། དཔྱིད་ཟིག་ཟེར་འདུག་རྒྱུ་དེ་ད་ནམ་ཙམ་མ་བྲིས་པ་འདྲ་དུས་དེ་ད་ཧ་ལམ་འུ་ཆོ་གི་ལོ་ཐོ་ནང་བལྟས་བཞག་ན། བོད་ཟླ་དང་པོ་ཚེས་1ནས་དེ་ནས་12ཡས་མས་ལ་ད་ཡར་མར་ཟིག་ད་འུ་ཆོ་གི་ནི་དེ་འགྲོ་གི་ཡོད་ནི་ཟིག་དེ་མོ་ཟིག་ཡིན་གྲུབ་ནི་རེད། དེ་ད་དེའི་གནས་སྐབས་ན་ད་འུ་ཆོ་གི་ད་ང་ཚོ་གི་ཅིག་ས་ལ་དྲོད་སླེབས་འཇོག་རྒྱུ་འདྲ་འདྲ། ཤིང་རྩི་ཚོ་ཡར་ཆི་ཟེར་ན་ད་དེ་འུ་ཆོ་གི་ཅིག་སྔོ་འདྲ་ཟིག་འབུས་ཀྱི་ཡོང་ཁོ་རྒྱུ་འདྲ་འདྲ། ད་ནི་ས་ཞིང་གི་བདག་པོ་འདྲ་ཡིན་ན་ཞིང་ལ་དེ་འུ་ཆོ་གི་ཅིག་ས་ལུད་འདོན་རྒྱུ་དགོས་རྒྱུ་འདྲ་འདྲ་དེ་མོ་ཡིན་བདེ་བོ་འདྲ། དེ་ནས་འུ་ཆོ་གི་ཅིག་དེ་ཡར་རྩྭ་རྩི་ཤིང་སྐྱེ་རྒྱུ་འདྲ་འདྲ་དེ་མོ་འགོ་བཙུགས་ཁི་ཡོད་ནི་བཟང་སྟེ། ད་དེ་འུ་ཆོ་གི་ཅིག་འདིའི་གནས་སྐབས་ན་ད་རུང་འུ་ཆོ་གི་ཅིག་མི་སེར་གི་དམངས་ཁྲོད་འདྲ་འདྲ་ཡིན་ནི་བདེ་བོ་ནི་ན། ད་རུང་ཡིན་ན་ཡང་འུ་ཆོ་གི་ཅིག་དྲོད་ས་ལ་ཕོག་དེ་ནས་འཁྱག་མི་ལ་ཕོག་ཟེར་རྒྱུ་གི་ད་ལྟའི་དུས་ཚོད་འདྲ་འདྲ་བརྩི་གི་ཡོད་ནི་བཟང་སྟེ། སྤྱིར་བཏང་ཡིན་ན་ས་ལ་ཕར་བལྟས་བཞག་ན་ཅིག་རྩྭ་རྩི་ཤིང་ཚོ་སྐྱེ་ཡོང་ཁོ་རྒྱུ་འདྲ་འདྲ། ད་ནི་ཅིག་སྔོ་ལྡུམ་ཚོ་སྐྱེ་ཡོང་ཁོ་རྒྱུ་འདྲ་འདྲ་དེ་མོ་རེད། ད་ནི་ད་རུང་ཅིག་གོས་གོན་རྒྱུ་འདྲ་འདྲ་དེ་ཚོ་ལ་ད་རུང་འུ་ཆོ་ང་ཚོ་གི་ཅིག་ཅུང་ཟད་མཐུག་པོ་འདྲ་འདྲ་མ་གོན་ན་འཁྱག་ངར་ཡོད་རྒྱུ་འདྲ་འདྲ་གི་དུས་ཚོད་ཡིན་དུས། འུ་ཆོ་གི་དྲོད་ས་ལ་ཕོག་དང་འཁྱག་མི་ལ་ཕོག་ཟེར་རྒྱུ་གི་དུས་ཚོད་ཡིན་རེད། དེ་འུ་ཆོ་གི་གསོ་རིག་གི་ནང་ནས་ཡིན་ནི་བདེ་བ་ནས་ནའང་། དེ་འུ་ཆོ་གི་ད་དེ་དཔྱིད་ཟིག་པའི་ཟླ་བ་དང་པོ་དུས་ཚོད་འདྲ་འདྲ་ཡིན་ན་ད་རུང་དགུན་གྱི་ནང་ནས་དགུན་སྨད་ཟེར་འདུག་རྒྱུ་གི་དུས་ཚོད་འདྲ་འདྲ་བརྩི་ཡོད་དེ། ད་འདི་ད་རུང་དགུན་གྱི་དུས་ཚོད་ནས་མ་འཇའ་ནི་འདྲ་འདྲ་དེ་མོ་བརྩི་དགོས་ནི་རེད། དེ་འདྲ་ཡིན་དུས་ད་འུ་ཆོ་གི་དེའི་ནང་དུ་ད་འུ་ཆོ་གི་ཕྱུགས་ཟོག་འདྲ་འདྲ་དེ་ཚོ་ལ་ད་ང་ཚོ་གི་འདི་ད་ཅིག་ཆི་ཟིག་གོ་འགྲོ་གི་འཁྱག་ངར་གི་ད་རུང་འུ་ཆོ་གི་སྐྱོན་ངོ་མ་དེ་གྲོལ་མེད་དུས། ད་འཁྱག་ངར་སྐྱོབ་ཐབས་ལ་ད་ཁར་འུ་ཆོ་གི་ཅིག་འབྲོག་ལས་ཤེས་མཁན་ཡིན་ན་དེ་ཚོ་ཚོ་གི་ཁར་རྒྱུ་ག་ལས་ཀ་མང་པོ་ད་དེ་ཁར་ཡོད་ཤོ་འདྲ། དེ་ཚོ་ཚང་མ་ཤེས་དགོས་ཁེ་ཟིག་ཡིན་བདེ་བོ་འདྲ། འོ་ད་དེ་འདྲ་ཟིག་རེད། ད་ནི་འུ་ཆོ་གི་ཅིག་འོ་དེ་འདྲ་རེད། ད་འུ་ཆོ་གི་དོན་ཚན་དང་པོ་དེ་རེད། ད་དོན་ཚན་གཉིས་པ་དེ་ཆི་ཟིག་རེད་དེ་སོང་ཡོད་དེ་བ་ནི་ན། ད་དུས་ཚིགས་24འི་ནང་ནས་གཉིས་པ་དེ་ནི་ཁ་བ་ཆར་དུ་འགྲོ་ཟེར་འདུག་རྒྱུ་དེ་རེད། ཁ་བ་ཆར་དུ་འགྲོ་ཟེར་འདུག་རྒྱུ་དེ་ད་ཆི་མོ་ཟིག་རེད་འོ་འདྲ་དུས་དེ་ད་འུ་ཆོ་གི་དུས་ཚོད་ནམ་ཙམ་ལ་ཡོང་ནི་རེད་ཟེར་ན། འོ་ད་བོད་ཟླ་དང་པོ་གི་ཚེས་17ནས་27ཡས་མས་ལ་དེ་འདྲ་ཟིག་ཡོང་གི་ཡོད་ཡོད་དེ་འོ་འདྲ། ད་འདི་འདྲ་ཟིག་གི་དུས་ཚོད་ལ་ཆི་འདྲ་ཟིག་ཡིན་ནི་བདེ་བོ་འདྲ་ཟེར་ན། འདིའི་སྐོར་ནས་ད་འུ་ཆོ་གི་ཅིག་ཁ་བ་དེ་དེ་འདྲ་ཅིག་འབབ་རྒྱུ་མེད་པར་ཅིག་འབབ་ཚད་དེ་ཆར་བ་ལ་ཧ་ར་འགྲོ་གི་ཡོད་ནི་འདྲ་འདྲ། ད་དེ་མོ་ཟིག་འུ་ཆོ་གི་ང་ཚོ་གི་དེའི་དུས་ཚོད་ལ་ཐུག་གི་ཡོད་ཡོད་བདེ་བོ་འདྲ། དེ་འདྲ་ཡིན་དུས་ད་ད་ཞག་གི་དགུན་ཁ་དང་དུས་ཚོད་དེ་བསྡུར་སོང་ཡོད་བདེ་བོ་ནས་ན། ད་ཅིག་འབབ་ན་ཆར་བ་འདྲ་མ་གཏོགས་ཁ་བ་དེ་འབབ་མི་ཐུབ་པ་འདྲ་མོ་ད་དེ་མོ་ཟིག་ཡིན་ནི་བདེ་བོ་འདྲ། འདི་འདྲ་ཡིན་དུས་ད་ང་ཚོ་གི་འདིའི་དུས་ཚོད་ལ་འུ་ཆོ་ང་ཚོ་གི་ཅིག་ད་ས་ཆ་ཚང་མ་ལ་ཅིག་འུ་ཆོ་གི་བྱ་ཝེར་མ་དེ་སླེབས་ཡོང་ནི་རེད་ཟེར་དེ་འདྲ་ཟེར་གཏོང་ཡོད་ནི་རེད། དེ་བྱ་ཁོ་རང་དེ་ཚོ་ཡོང་ད་དེ་འུ་ཆོ་གི་ཅིག་འདི་དུས་ཚོད་ཀྱི་རང་བཞིན་དུ་བཏང་ཟིན་འདྲ་ཟིག་ད་དུས་ཚོད་ཀྱི་བྱ་འདྲ་ཟིག་དེ་མོ་ཟིག་དུས་བྱ་ཟེར་འདུག་རྒྱུ་འདྲ་འདྲ་དེ་འདྲ་ཟིག་གི་ལམ་ལུགས་ཟིག་ཡིན་ནི་བདེ་བོ་འདྲ། དོན་ཚན་གཉིས་པ་དེ་དེ་རེད། ད་དོན་ཚན་གསུམ་པ་དེ་ད་འུ་ཆོ་གི་ང་ཚོ་གི་འདི་སྲིན་འབུ་མགུར་ཟེར་རྒྱུ་འདི་རེད། སྲིན་འབུ་མགུར་ཟེར་ན་ད་ང་ཚོ་གི་ཅིག་འབུ་སྲིན་དེ་ད་ཞག་དགུན་ཁ་གི་དུས་ཚོད་བསྡུར་སོང་ཡོད་བདེ་བོ་ནས་ན། འབུ་སྲིན་ཐམས་ཅད་རིམ་གྱིས་ད་ཅིག་འུ་ཆོ་གི་ཅིག་ས་དྲོད་དང་བརྟེན་ནས་ཅིག་ཡར་ར་ཡར་ར་འགོས་ཡོང་ནས་ཅིག་འགའ་རེ་འཕུར་ནས་འགྲོ་བ་ལ་སོགས་པ་དེའི་དུས་ཚོད་ལ་ཐུག་ཡོང་ཡོད་བདེ་བོ་འདྲ། དེའི་དུས་ཚོད་དེ་ནམ་ཙམ་ནས་བརྩི་ཤོ་འདྲ་དུས་ན། ད་བོད་ཟླ་2པའི་ཟླ་གཅིག་གི་ད་ཚེས་2ལྟ་བུ་ཡིན་ན་འདྲ། ཡང་ན་ཚེས་13ཡས་མས་ལ་དགོངས་ཀྱི་ཡོད་ཡོད་བདེ་བོ་འདྲ། དེ་འདྲ་ཡིན་དུས་འདིའི་དུས་ཚོད་ལ་དཔྱིད་ཀྱི་གླང་ཆེན་ལྡང་ནི་རེད། ད་ས་དྲོད་སླེབས་པའི་དུས་ཚོད་ཡིན་དུས་ད་འུ་ཆོ་གི་ཅིག་རིམ་གྱིས་རིམ་གྱིས་ད་རེས་དུས་འུ་ཆོ་གི་ཅིག་ཡར་ར་འདི་ཚོ་དང་། འོ་ད་ཅིག་ཁར་ཅིག་རླུང་ལྡང་བ་འདྲ་འདྲ། ཅིག་དུས་འཕུར་བ་འདྲ་འདྲ་དེ་མོ་ཡིན་ནི་བདེ་བོ་ནས་ན། འདིའི་དུས་ཚོད་ལ་འུ་ཆོ་གི་ཅིག་ང་ཚོ་མི་འདྲ་ཡིན་ན་ད་ཡིན་ན་འདྲ། དེ་ནས་འུ་ཆོ་གི་སེམས་ཅན་འདྲ་ཡིན་ན་འདྲ། ད་དེ་ཅིག་ཆི་ཟིག་གི་འགྲོ་གི་ནད་ཡམས་ཟེར་རྒྱུ་འདྲ་འདྲ། དེའི་དུས་ཚོད་ལ་ད་རུང་འུ་ཆོ་གི་ཅིག་ཉེན་ཁ་དྲི་མེད་ད་རུང་ཆེ་བའི་དུས་ཚོད་འདྲ་འདྲ་དེ་འདྲ་ཡིན་རྒྱུ་ཡོད་ཡོད་བདེ་བོ་འདྲ་དེ་འདྲ་ཟིག་རེད། དོན་ཚན་གསུམ་པ་དེ་འོ་ད་དེ་མོ་ཟིག་རེད། ད་དོན་ཚན་བཞི་པ་དེ་ད་དཔྱིད་ཉིན་མཚན་མཉམ་ཟེར་རྒྱུ་དེ་རེད། ད་ཕྱི་ཉིན་མཚན་མཉམ་དུ་ཆི་མེད་རེད་དེ་བདེ་བ་འདྲ་དེ་དེ་ད་འུ་ཆོ་གི་ཅིག་ནི་ཡ་ར་དེ་སོང་ནས་བཟུང་སྟེ་དགུན་ཁ་ན་དེ་ནི་དགུན་ཉི་ལྡོག་ཟེར་རྒྱུ་ཟིག་ཡོང་ནས་དེ་འདྲ། དགུན་ཉི་ལྡོག་ཟེར་འདུག་རྒྱུ་ད་དུས་ཚོད་མ་ར་རྩིས་ཆེ་ཡོང་ནས་ད་ནི་ད་50%ཐམ་པ་ད་ར་སོང་ཚར་རེད་ད་ནི། དེའི་དུས་ཚོད་ལ་ཐུག་སོང་དུས་ཁྲིག་སེ་ཁ་ཕྱི་ཉིན་མཚན་མཉམ་ཟེར་རྒྱུ་ཐོན་ཁྱེར་ཡོང་ཁྲི་མེད་བདེ་བ་འདྲ། དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་དུ་ནམ་ཙམ་རེད་ཟེར་བདེ་བ་ནས་ན་འུ་ཆོ་གི་བོད་ཟླ་2པ་གི་ད་ཚེས་2ནས་ད་ཚེས་13ཡས་མས་ལ་དགོངས་ཁེལ་བ་དེ་བདེ་བ་འདྲ། ད་དེའི་དུས་ཚོད་ལ་འུ་ཆོ་གི་ཅིག་ཨོ་ད་ང་ཚོ་གི་འུ་ཚོ་ཅིག་གྲུམ་བུ་འགུལ་རྒྱུ་འདྲ་འདྲ། ཨོ་ད་དེ་ནས་འུ་ཆོ་གི་ཅིག་དེ་འདྲ་མང་པོ་ཟིག་དུས་ཚོད་བྱས་ཏེ་བདེ་བ་འདྲ། དེ་དེ་འདྲ་ཡིན་དུས་འུ་ཆོ་གི་ཅིག་ད་ལྟ་གི་ང་ཚོ་གི་འུ་ཆོ་གི་སྤྱིར་བཏང་ང་ཚོ་གི་ད་མེས་རྒྱལ་ནང་ཁུལ་གི་འུ་ཆོ་གི་ཅིག་ལོ་ཐོ་ལམ་ལུགས་འདྲ་འདྲ་དེ་འདྲ་ཡིན་ན་དེའི་སྲིན་བུ་འགུལ་ཟེར་འདུག་རྒྱུ་བ་ད་ནི་ཕྱི་ཉིན་མཚན་མཉམ་ཟེར་འདུག་རྒྱུ་བ་ད་ད་འདི་ཧ་ར་ཅིག་དུས་ཚོད་མི་འདྲ་བ་གཉིས་འདྲ་ཟིག་བརྩི་ནི་རེད། ད་ནི་དེ་བོད་གི་ཡིན་ན་ནི་ད་ལྟ་ལོ་ཐོ་མང་ཆེ་བའི་ནང་ན་ཡིན་རྒྱུ་དུས་ཚོད་གཉིས་རེད། ད་ནི་ད་འདི་ཅིག་འུ་ཆོ་གི་ཅིག་སྲིན་བུ་འགུལ་བ་ད་ནི་ད་རེས་དེའི་ཕྱི་ཉིན་མཚན་མཉམ་པ་གཉིས་ཀ་ད་དུས་ཚོད་གཅིག་གི་ནང་ཐོན་འཇོག་རྒྱུ་འདྲ་ཟིག་ད་དེ་མོ་ཟིག་འུ་ཆོ་གི་བོད་ཀྱི་རྩིས་གི་འགྲོ་ལུགས་ལ་ཉམས་མྱོང་མང་པོ་བླངས་ཁྱེར་ཡོང་དུས་ད་དེ་མོ་འདྲ་ཟིག་ཤེས་བཞག་ཟིག་དེ་ད་ནམ་པའི་གང་ལྟར་ཡང་ང་ཚོ་འུ་ཆོ་ཅིག་ད་རྒྱ་ཡུལ་གྱི་ས་ཆ་ཡ་ད་ནི་བོད་ཀྱི་ས་ཆ་གཉིས་ཀ་ལ་འུ་ཆོ་ཅིག་དུས་ཚོད་ས་ཆ་གི་ད་ནི་མཐོ་དམན་གི་དབང་གིས་ད་དུས་ཚོད་ཀྱི་འགྱུར་ལྡོག་འདྲ་འགྲོ་ཅིག་འདྲ་ཤི་ཡོད་ནི་མ་རེད། དེ་འདྲ་ཤི་མེད་དུས་བོད་ཀྱི་ད་ལོ་ཐོ་འདི་སྤྱིར་བཏང་འུ་ཆོ་གི་ཅིག་འདི་དུས་ཚིགས་24ལ་སོགས་པ་འདིའི་ལམ་ལུགས་འདི་ད་རྒྱ་ཡུལ་ནས་ཡར་ད་ཡོང་བའི་ལམ་ལུགས་ཟིག་ཡིན་འདུག་རྒྱུ་དེ་འདྲ་འདྲ་ཟིག་ཡིན་ནི་རེད། ད་ནི་ད་དེ་ཡར་འུ་ཆོ་གི་ཅིག་དྲི་མེད་ཟིག་དེ་ཕྱིས་ཀྱི་ད་རྩིས་པ་ཐམས་ཅད་ཀྱི་དེ་ཅིག་ཉམས་མྱོང་མང་པོ་བླངས་ཁྱེར་ཡོང་སྟེ་དེ་ནས་བོད་རང་གི་ཁུར་གི་ཡུལ་དུས་དང་མཐུན་པ་གི་ད་དེ་ཅིག་གསར་བ་མང་པོ་ཐོན་ཁྱེར་ཡོང་སྟེ་འདི་ཚོ་ཡང་ད་ལྟ་ལོ་ཐོ་ཡིན་ན་ད་འདི་གཉིས་ཀ་ལ་དུས་ཚོད་ཁྱད་པར་མེད་པ་འདྲ་ཟིག་གི་ནང་བཞག་གི་ད་དེ་དུས་ཚོད་ཁ་ཁ་ཡོད་རྒྱུ་དེ་འདྲ་བཤད་མ་གི་དེ་དེ་འདྲ་ཟིག་རེད། དེ་བདེ་བ་ཁེ་དེ་རེད། དེ་འདྲ་རེད། འོ་ད་དེ་འདྲ་རེད། དེ་ནས་བཞི་བ་དེ་དེ་རེད། ད་ཕྱི་ཉིན་མཚན་མཉམ་ཟེར་འདུག་འགྲོ་བ་མི་ཡིས་ནམ་མཁའི་ཉི་ཟླ་གཟའ་སྐར་གྱི་འཁོར་འགྲོས་དང་ས་གཞིའི་ཐོག་གི་དྲོ་གྲང་འགྱུར་བ་ལ་བསྟུན་ནས་ལོ་གཅིག་ཞག་མ་360ལ་དབྱར་དགུན་སྟོན་དཔྱིད་ཀྱི་དུས་བཞི་དང་ཟླ་བ་12། དུས་ཚིགས་24བཅས་རིགས་སྣ་ཚོགས་ལ་ཕྱེ་ཡོད། འོ་ན་དུས་ཚིགས་24ལས་ལྔ་པ་ནམ་མཁའི་མདངས་གསལ་ཞེས་པ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ལྔ་བ་ད་ནམ་མཁའི་མདངས་གསལ་ཟེར་འདུག་དེ་ནམ་མཁའི་མདངས་གསལ་ཟེར་འདུག་རྒྱུ་བོ་ད་ད་ལྟ་འུ་ཅག་གི་འདི་དུས་ཚིགས་24ནང་ནས་བཤད་ན་ད་ཧ་ཅང་གི་དེ་འདྲ་འདྲ་རེད། ད་དུས་ཚིགས་24ནང་གི་རྩ་བ་ཆེ་པོ་ཟིག་རེད། དེ་ནས་འུ་ཅག་གི་ཅིག་འདི་ང་ཚོ་གི་ལོ་ཐོ་གི་ནང་ན་ད་ལྟ་ཅིག་དེ་འདྲ་ཅིག་རྩ་ཆེ་པོ་འདྲ་འདྲ་བཟོ་ཡི་བྲིས་འདུག་ནི་ཅིག་མི་འདུག་ད་ནི་ད་འདི་ཡོད་ནི་ཡོད་ཤོག་འདྲ། རྩིས་གཞུང་ནང་ན་བཤད་རྒྱུ་ཡོད་ཤོག་འདྲ། དེ་ནས་འུ་ཅག་གིས་འདི་ནམ་ཙམ་ལ་བརྩི་གི་ཡོད་འདྲ་དུས་ན་བོད་ཟླ་3པའི་ཚེས་3ཡིན་ནི་ཡང་མིན་ན་9ཡིན་མིན་ལ་དགོངས་ཁེལ་ཡོད་ཟེར། ད་དེ་འདྲ་ཟེར་ཤོག་ཡོད་དེ་བ་འདྲ། དེ་ནས་འུ་ཅག་ཅིག་དེ་འདྲ་ཡིན་དུས་ད་འདི་ང་ཚོ་གི་ད་ལྟ་བོད་ཀྱི་ལོ་ཐོ་ནང་ན་འདིའི་དུས་ཚོད་དུ་ནམ་ཙམ་མ་བརྩི་དགོས་ནི་རེད་གོ་དུས་སོང་ཡོད་དེ་བ་ནི་ཡིན་ན། དེ་ནས་ཅིག་ཟླ་བ་2པའི་ཟླ་ཕྱེད་ཀྱི་ནང་ན་དཔྱིད་ཟླའི་དབུགས་ཐོབ་ཟེར་ན། དཔྱིད་ཟླ་ཟེར་ན་ད་ཟླ་བ་3པ་གི་དབུགས་ཐོབ་ཟེར་འདུག་རྒྱུ་དེ་ད་ཡིན་ན་འདྲ། ཡང་ན་ཟླ་བ་3པའི་ཟླ་ཕྱེད་དུ་རང་ཟླའི་དབུགས་ཐོབ་ཞེས་པའི་ཉིན་དེ་ལ། འོ་ད་དེ་དེ་ཡིན་དགོས་ཤོག་འདྲ་དེ། དེའི་དུས་ཚོད་ལ་ཡིན་དགོས་འདྲ། ད་བོད་ཀྱི་དེ་ཡ་ཅིག་ཅིག་རྟགས་མ་བརྒྱབ་ནི་ཙམ་ཟིག་ཡིན་ནི་དེ་བ་འདྲ། འདི་ལ་ཆི་ཟེར་ཤོག་ནི་རེད་དུས་སོང་ནས་བཟུང་སྟེ་འདི་དེ་ཡ་ར་འུ་ཅག་གི་རྩྭ་རྩི་ཤིང་སྐྱེ་རྒྱུ་ཡོང་རྒྱུ་འདྲ་འདྲ། ནམ་མཁའ་ཚོ་སྔོ་སང་སང་རེ་ཡོང་རྒྱུ་འདྲ་འདྲ། དེ་ནས་འུ་ཅག་གི་ཅིག་ནམ་མཁའ་ལ་སྤྲོ་སྣང་ཁྱད་པར་ཅན་ཟིག་ཡིན་ནི་ཡིན་ཚུལ་གི་ད་འདི་ཧ་ཅང་གི་ཅིག་ནམ་མཁའི་མདངས་གསལ་ཟེར་འདུག་རྒྱུ་དེ་ཅིག་དུས་ཚོད་ཅིག་སྤྲོ་སྣང་གི་དུས་ཚོད་འདྲ་ཟིག་བརྩི་ཤོག་འདྲ། དེ་མེས་རྒྱལ་ནང་ཁུལ་ཡིན་ནི་བདེ་བ་ནི་ན་འདི་འུ་ཅག་གི་ཅིག་དུས་ཚོད་དུས་ཆེན་འདྲ་འདྲ་བརྩི་ཡི་བདེ་བ་ནས་བཟུང་སྟེ་འདིའི་དུས་ཚོད་ལ་འུ་ཅག་གི་ཅིག་ད་གཞུང་གི་ལས་ཁུངས་འདྲ་འདྲ་དེ་ཚོ་ཚང་མ་གི་ད་དེ་ནས་མར་གསོ་གཏོང་རྒྱུ་འདྲ་འདྲ། དེ་ནས་ཅིག་དེ་འདྲ་གི་དུས་ཚོད་ཟིག་ག་བརྩི་ཤོག་ཡི་བདེ་བ་འདྲ། དེ་མ་ཚད་གི་ད་དེ་འུ་ཅག་གི་ཅིག་འདི་ཡིན་ན་ད་ང་ཚོ་གི་བོད་ལ་ད་འདི་ལམ་ལུགས་དར་ནི་མ་རེད་ད། ད་ང་ཚོ་གི་འུ་ཅག་ཅིག་མེས་རྒྱལ་ནང་ཁུལ་འདྲ་འདྲ་ཡིན་ན་འདི་ལ་འུ་ཅག་གི་ཤི་བོ་ལ་དུར་མཆོད་བྱེད་ས་འགྲོ་རྒྱུ་གི་དུས་ཚོད་ཧ་ཅང་ཆེན་པོ་བརྩི་ཤོག་འདྲ། ད་འུ་ཅག་གི་བོད་གི་ཐང་མ་སོང་ན་ད་དེ་ཁུར་ཤི་བོ་ལ་གསུར་བསྔོ་ཟེར་འདུག་རྒྱུ་གི་ད་དེའི་ལམ་ལུགས་དང་འདྲ་མོ་ཟིག་ད་བོད་དང་འདྲ་འདྲ་གི་གསུར་བསྔོ་ནི་ད་མ་རེད། ད་ཁོ་ཚོ་གི་རྒྱ་རིགས་ཁོ་རང་ཚོ་གི་ལམ་ལུགས་གི་གསུར་བསྔོ་རྒྱུ་གི་ལམ་ལུགས་གི་དུས་ཆེན་ཁྱད་པར་ཅན་ལ་འདི་འུ་ཅག་གི་ད་འདི་ནམ་མཁའི་མདངས་གསལ་ཟེར་རྒྱུ་གི་དེའི་དུས་ཚོད་ལ་བརྩི་རྒྱུ་ཟིག་ཡིན་རེད་བདེ་བ་ནི་རེད། དེ་འདྲ་ཡིན་དུས་དེ་འདིའི་དུས་ཚོད་དེ་འུ་ཅག་གི་འགྱུར་ལྡོག་ག་དྲི་མི་འགྱོ་མྱོང་གྲབས་ཡོད་ཡོད་བདེ་བ་འདྲ། ད་འདི་ད་འུ་ཅག་གི་ཅིག་ཉི་མ་ན་འུ་ཅག་གི་ཆང་རྒྱལ་རབས་ཟེར་རྒྱུ་ཟིག་ད་དེ་ང་ཚོ་གི་ཧ་ལམ་ཡིན་ནི་བདེ་བ་ནི་ན་དེ་འདི་ང་ཚོ་གི་སྤྱི་ལོ་ད་དེ་ནི་འུ་ཅག་གི་1644ལོ་ནས་འུ་ཅག་ཆང་རྒྱལ་རབས་ཟེར་རྒྱུ་ཟིག་ད་དེ་བཙུགས་ཁྱེར་ཡོང་ནི་རེད། དེའི་ཡན་ཆད་ལ་འདི་འུ་ཅག་གི་ ནམ་མཁའི་མདངས་གསལ་གི་དུས་ཆེན་གི་ནང་དེ་ལ་ད་འུ་ཆོ་ཅིག་འཁྱག་ཟས་ཀྱི་དུས་ཆེན་ཟེར་རྒྱུ་ཟིག་ད་དེ་ཁུར་གི་འུ་ཆོ་གི་དེ་མོ་ཟིག་བཤད་རྒྱུ་ཡོད་ནི་རེད་ཟེར། བཤད་སྲོལ་ཡོད་ཁྲོམ་རེད། དེ་སྔོན་ཡན་ཆད་ཀྱི་ད་འུ་ཆོ་གི་ཅིག་ཐང་ཟེར་རྒྱུ་འདྲ་འདྲ། ད་སུང་ཟེར་རྒྱུ་འདྲ་འདྲ། དེ་འདྲ་གི་རྒྱལ་རབས་ཐམས་ཅད་ཀྱི་ནང་ན་འཁྱག་ཟས་དུས་ཆེན་ཟེར་འདུག་རྒྱུ་ད་གཏོང་སྲོལ་ཡོད་ཟེར་བཤད་ཁོ་རེད། དེའི་དུས་ཚོད་དུ་ནི་འཁྲུག་སེ་ག་ད་རེས་དེ་འུ་ཆོ་གི་ང་ཚོ་གི་ནམ་མཁའི་མདངས་གསལ་གི་དུས་ཚོད་ད་ཐོན་དུས་དེ་འཁྱག་ཟས་དུས་ཆེན་དུ་མཇུག་རྫོགས་རྒྱུ་ཟིག་བརྩི་དགོས་རྒྱུ་ཟིག་ད་དེ་མོ་ཟིག་ཡིན་ཁྲོམ་ཟིག་དེ་ནས་ཆིང་རྒྱལ་རབས་ཀྱི་དུས་ཚོད་ད་ཐོན་ཁྱེར་ཡོང་ནས་བཟུང་སྟེ་ད་ཁོ་ཚོ་གི་དེའི་ལམ་ལུགས་དེ་དེ་འདྲ་མཐོང་ཆེན་མ་ཡིན་ཏེ། ད་ལྟ་འདིའི་འཁྱག་ཟས་དུས་ཆེན་དུ་སྤྱིར་བཏང་གནའ་རབས་ཀྱི་ཡིག་ཚང་ཐོག་ན་ཡོད་ནི་རེད་མ་གཏོགས་སུ་གྱུར་བ་ད་ལྟ་དེ་འདྲ་གཏོང་སྲོལ་དེ་འདྲ་མེད་ནི་འདྲ་ཟིག་ད་ཅིག་རྒྱུས་ཡོད་མེད་འདྲ་ཟིག་དེ་འདྲ་ཟིག་ཐུག་ཡོང་ནི་ཡིན་ཁ་ཤི། དེ་དེ་འདྲ་ཡིན་དེ་འདྲ། དེ་ལྟ་ལ་འུ་ཆོ་གི་འཁྱག་ཟས་དུས་ཆེན་ཟེར་རྒྱུ་ད་ལྟ་ཆི་མོ་ཟིག་བྱུང་ནི་ཡིན་ན་ཟེར་དེ་འདྲ་ཡིན་ན། དེ་ལ་ཁོ་ཚོ་གི་སྒྲུང་འདྲ་ཟིག་ཡང་བཤད་རྒྱུ་ཡོད་དེ་འདྲ། དེ་ད་ཆི་འདྲ་ཟིག་ཡིན་རེད་དུས་སོང་དེ་འདྲ་ཡིན་ན། ད་གནའ་སྔོན་མ་ད་ང་ཚོ་གི་འུ་ཆོ་ཅིག་རྒྱ་ནག་གི་ས་ཆ་ན་དེ་ནས་འུ་ཆོ་གི་ཅིག་ད་དེ་ཆི་ཟིག་གོ་འགྲོ། སྤྱི་ལོ་གི་སྔོན་གི་དེ་ནས་ལོ་697་ད་ནི་དེ་ནས་ཅིག་628་བར་དུ་ད་དེ་ཆི་ཟིག་གོ་འགྲོ་གི། ཅིག་ཕོ་རྒོད་པོ་དེ་ནས་སྒོ་ཡེར་ཅན་ད་ཅིག་ཚོད་ཚོད་ཟིག་ག་ཁས་མི་ལེན་ཟེར་འདུག་ནི་ཟེར་གོ་ནི་རེད་གོ། ད་ཅིག་གོ་བ་ཆོད་འདུག་ནི་གི། ད་ཆ་གི་ཅིག་མི་རྩི་ཁས་མི་འདྲ་འདྲ་རེད་སོང་། ད་འུ་ཆོ་གི་ཐང་མ་བོད་པ་གི་གཏམ་དཔེ་ཚོ་གི་ཐང་མ་སོང་ན་དེ་ནས་འུ་ཆོ་གི་ཅིག་ཉིན་ལམ་ཟིག་ན་ཁྱི་ཡོད་ནི་ཟིག་ད་ཟླ་ལམ་ཟིག་ན་སྐྱག་ཡོད་ནི་ཟེར་འདུག་རྒྱུ་གི་དེ་མོ་གི་མྱི་སྐད་གྲགས་ཅན་ཟིག་ཅིན་ཝེན་ཀོང་ཟེར་རྒྱུ་ཟིག་ཡོང་མྱོང་རེད་ཟེར་ནི་རེད། དེ་དུས་ཅིན་ཝེན་ཀོང་ཟེར་འདུག་རྒྱུ་དེ་ད་འདི་ཆི་འདྲ་གི་དཀའ་ངལ་ཟིག་ཡོང་རེད་དུས་ན། ད་དང་པོ་ཁོ་རང་གི་ཅིག་ཕ་རྒན་གི་གདན་ས་གི་ཤེས་འདུག་རྒྱུ་མ་རག་གི། ད་དཀའ་ངལ་ཡོང་ཁོ་རང་ས་མཐའ་འཁྱར་དགོས་ཐུག་སོང་ནི་རེད་ཟེར་ནི་རེད། དེ་ས་མཐའ་འཁྱར་སོང་ནས་བཟུང་སྟེ་ད་ཁོ་རང་གི་དེ་ནས་འུ་ཆོ་གི་ཅིག་འཁོར་གཡོག་འདྲ་འདྲ་མང་པོ་ཁྲིད་རྒྱུ་ཡོད། ཁྲིད་རྒྱུ་ཡོད་ན་ཡང་དེ་ནས་སྐོར་ཞིག་ད་ཁོ་ཚོ་ཚང་མ་ལ་དཔོན་གཡོག་ཚང་མ་ལ་དཀའ་ངལ་ཧ་ཅང་ཆེན་པོ་ཡོང་ཅིག་ད་ཟ་རྒྱུ་མ་རག་དེ་ནས་ད་ནང་ངོ་མ་མུ་གེ་ཤི་ས་རེད་པ་བསམ་བསམ་ཡོང་། ད་དེ་འདྲ་དཀའ་ངལ་ཡོང་དུས་ད་ཁོ་རང་གི་གཡོག་པོ་ཞིག་གི་ནང་ལ་ཅེ་ཙི་ཐུའི་ཟིག་ད་ཧ་ཅང་གི་ཡོད། བདག་པོ་ལ་བློ་སེམས་དཀར་བ་ཟིག་ཡོད་དེ་ཁོ་རང་གི་བརླ་ཤ་གི་ནང་ནས་དུམ་བུ་ཟིག་བཅད་དེ་ད་དེ་ཁོ་རང་གི་བདག་པོ་ལ་དེ་ནས་ཤ་གི་ཐུག་པ་ཟིག་བསྐོལ་རེ་ད་དེ་གི་ཡར་ལྟོགས་སྐོམ་འདི་སེལ་བྱས་ཏེ། ད་ཁོ་རང་གི་ཆི་འདྲ་གི་ད་ཟ་མ་ཞིམ་པོ་ཙམ་ཧ་ལས་རྒྱུ་གི་ཅིག་ཞིམ་རྒྱུ་ད་ཅིག་ལྟོགས་སྐོམ་སོ་རྒྱུ་ཡོང་སོང་ནས་བཟུང་སྟེ་ཧ་ལས་པ་གི་ཅིག་ངུ་དགོད་གཉིས་ཀ་ཡིད་རྒྱུ་དེ་ཡོང་ཅིག་དེ་བཞག་སྟེ་དེའི་ཤ་བཅད་ནས་འདུག་ཅིག་ཤི་སོང་། ཤི་སོང་ནས་བཟུང་སྟེ་འོ་ད་ཁོ་ངོ་མ་ཅིག་གལ་ཏེ་ང་ལ་ཅིག་སྐྱིད་པོ་བདེ་མོ་ཟིག་ཡོང་རྒྱུ་ཡིན་ན་ཁྱོའི་དྲིན་འདི་བརྗེད་མི་རུང་བ་ཡིན་ཟེར་དེ་འདྲ་ཁས་བླངས་ནི་རེད་ཟེར། དེ་ནས་ཁས་བླངས་རྗེས་མ་རྗེས་མ་ཁོ་རང་འཁྱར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 ་ཐ་ང་མ་ཁོ་རང་གི་ཕ་རྒན་གི་གདན་ས་ཡི་ཐོན་སོང་བའི་གདན་ས་ཐོག་འདུག་རྒྱུ་ཐོན་སོང་ནས་བཟུང་སྟེ། དེ་ནས་ད་ཁོ་རང་གི་ཅིག་ཁོའི་གྲྭ་པ་དེ་ནས་ཅིག་སྐྱིད་སྡུག་དཀའ་ལས་བརྒྱབ་སོང་འདུག་ནི་གི་མི་མང་པོ་ཐམས་ཅད་ལ་དྲིན་ལན་འཇལ་དགོས་དུས་དེ། དེ་ནས་ཅེ་ཙི་ཐུའི་གི་བསམ་བློ་བཏང་སོང་བའི་དེ་བ་ནས་ན་ད་ནི་ངས་རྒྱལ་པོ་ལ་ཞབས་ཕྱི་འགྲུབ་སོང་རེད། ད་ང་ཅིག་དེ་འདྲ་གི་མི་འདུག་ད་ཁོ་རི་ལ་ཅིག་ཁོ་ཅིག་མཚམས་མཚམས་བསྡད་དེ་སྐྱིད་པོ་ཡིན་ས་འགྲོ་ནི་ཡིན་ཟེར། ཁོ་རང་གི་མ་རྒན་དྲིན་མོ་ཆེ་དེ་ཁྲིད་དེ་རི་ལ་ཡར་བྲོས་སོང་རེད། བྲོས་སོང་དུས་དེ་ནས་ཁོ་རང་གི་ཅིག་ད་ཁྱོད་མར་ར་ཤོག་དང་ང་ཚོ་ནི་ད་ཆ་ག་སྐྱིད་པོ་ཡིན་འདུག་ཆོག་ནི་རེད་ཟེར་ན་ཁས་མ་བླངས། མར་ར་ཡོང་རོགས་མ་ཡིན་རེད། མ་ཡིན་དུས་ཁོང་རིགས་ད་ཁོ་རང་འདི་ཡར་རི་ལ་བཙལ་ས་སོང་། འདི་ན་ཡོད་རེད་ཟེར་སོ་བཙལ་ས་སོང་། དེ་ནས་བཙལ་ས་སོང་དུས་ཁོ་རང་ཚོ་གི་ཆི་འདྲ་བཙལ་ནི་ཡིན་ན་ཡང་མ་རྙེད། མ་རྙེད་དུས་ད་དེའི་བློན་པོ་རྡོག་གཅིག་གི་བློ་བཙོག་པ་ཟིག་ཕུད་དེ་ད་འོ་ད་ང་ཚོ་གི་དེའི་རི་འདིའི་ནང་ན་ཤིང་ནགས་མང་པོ་རེད། ང་ཚོ་གི་རི་འདིའི་དེ་ལ་དེ་ནས་ང་ཚོ་གི་མྱེ་ཟིག་བརྒྱབ་བཞག་ན་དེ་ནས་མྱི་ངན་པ་འབར་ཁྱེར་ཡོང་ནས་བཟུང་སྟེ། དེ་ནས་ཁོ་ཚོ་ཚང་མ་མྱི་གསོན་པོ་དེ་ཅིག་མྱེ་འབར་ས་ནས་འདུག་ཐུབ་ནི་མ་རེད་ནི། དེ་མྱེ་ཡོད་རུ་ཆེད་དུ་མར་བྲོས་འོང་གི་རེད། དེ་དུས་ང་ཚོ་གི་མར་གདན་དྲངས་འོང་དུ་ཉན་ནི་རེད། དེ་ད་དེ་ཁོ་རང་གི་བསམ་བློ་བཏང་ན་ད་དེ་འདྲ་ཡིན་རྒྱུ་རེད་པ་བསམ་ནས་དེ་ནས་རི་ཆེན་པོ་ཟིག་ཡར་མྱེ་བརྒྱབ་བཞག་མྱེ་བརྒྱབ་བཞག་དེ་མྱེ་ཆི་འདྲ་བརྒྱབ། མྱེ་འབར་ཅིག་ཤིང་སྲེག་འབར་ཅིག་མང་པོ་ཟིག་ཅིག་དཀའ་ངལ་ཆེན་པོ་ཟིག་ཡིན་ད་ཁི་ཁི་ཁབ་ཁབ་བྲག་མང་པོ་ཟིག་འབར་བ་སོང་ནི་རེད་ད། དེ་ནས་དེའི་མ་བུ་གཉིས་ཀ་ནི་མར་ཡོང་རྒྱུ་མེད་སོང་རེད། མེད་སོང་དུས་དེ་ནས་ཁོ་རང་ཚོ་གི་ཤིང་འབར་ཤེས་ཡར་ཡང་ཡར་བཙལ་ས་སོང་དུས། བཙལ་ས་སོང་དུས་དེ་ནས་བྲག་ཁུང་ཟིག་གི་ནང་ན་དེ་ནས་ཁོ་རང་གི་ད་རེས་དེའི་བློན་པོ་དེ་དང་མ་རྒན་དང་གཉིས་ཀ་དེ་ནས་ཅིག་ཡར་དུན་ཚབ་ཁུར་རེ་ཤི་ནས་དེ་ནས་མ་བུ་གཉིས་ཀ་གཅིག་གཅིག་ལ་འཐམ་ནས་རོ་རེད་དེ་དེ་ནས་ཚིག་ཚར་རེ་དེ་འདྲ་ཡོད་བསྡད་ཡོད་རེད། དེ་འདྲ་ཡིན་དུས་འོ་ད་ཁོ་དེ་འདྲ་གི་ཉེས་པ་ཆེན་པོ་ཟིག་བསགས་སོང་བ། ད་ནི་ཁོ་ངོ་མ་བྱས་ན་ད་རེས་དེའི་ཅིག་འདིའི་སྡིག་སྦྱོང་གི་གཞན་འགྱུར་འདྲ་འདྲ་གི་དོན་དག་ལ། ད་འདི་ལ་བཤགས་པ་ཟིག་དེ་ནས་ད་ཉིན་འདི་ཆ་གི་རིང་དེ་ལ་ད་ང་ཚོ་གི་མྱེ་མི་འཇོག་རྒྱུ་ཟིག་མྱི་ཐམས་ཅད་གི་མྱེ་མི་འཇོག་རྒྱུ། མྱེ་བཞག་ད་ཟ་མ་ཟ་དགོས་ན་མྱེ་དེ་གཏན་ནས་སྤོང་དགོས་རྒྱུ་ཟིག་དེ་མོ་ཟིག་དགོས་རྒྱུ་ཟིག་དེ་འདྲ་ཟིག་བྱུང་ནི་རེད། ད་ལྟ་གཏམ་རྒྱུད་རེད། ད་ལྟ་ངོ་མ་ལོ་རྒྱུས་ནང་དོན་ད་དེ་འདྲ་ཅིག་ཁས་ལེན་མཁན་ཡོད་ནི་མ་རེད། ད་འཁྱག་ཟས་དུས་ཆེན་ཟིག་འདུག་རྒྱུ་ད་དེ་ཅིག་ཆི་ཟིག་དྲིན་ཆེན་གི་དྲིན་ཤེས་པ་ཟིག་རྒྱུ་འདྲ་འདྲ་དེ་མོ་གི་གཏམ་རྒྱུད་ཟིག་བཤད་རྒྱུ་ཡོད་རེད། དེ་འཁྱག་ཟས་དུས་ཆེན་ཟེར་རྒྱུ་དེ་མོ་བྱུང་ནི་ཡིན་ཟེར། ཆི་གི་ཅིག་དེའི་ལམ་ལུགས་ལ་ད་ཅིག་ང་ཚོ་གི་ཅིག་རྩིས་སྤྲོད་འདྲ་འདྲ་ཡིན། ད་ཕལ་ཆེ་ཆེ་འཁྱག་ཟས་ཟེར་ངོ་མ་ཅིག་མྱི་ཟིག་ལ་གཏན་ནས་མི་འཇོག་ནི་མི་ཤེས། ད་ངོ་མ་བྱས་ན་ད་མྱི་འཇོག་རྒྱུ་ལ་འཛེམ་པའི་དུས་ཚོད། ད་དེང་སང་འདྲ་འདྲ་ཡིན་ན་ང་ཚོ་གི་འདི་འདྲ་ཡོང་། ཅིག་སུ་ར་ཅིག་སླར་གསོ་ཡེ་བཞག་ན་སྤྱིར་བཏང་གི་ང་ཚོ་གི་འདི་དཔྱིད་ཀྱི་དུས་ཚོད་ཟེར་རྒྱུ་ཡང་འདྲ་ཟིག་ཐོན་ཚར་འདྲ། ད་མྱེ་སྔོན་འགོག་གི་ད་མྱེ་གི་ཉེན་ཁ་དེ་འདྲ་ཆེ་ནི་མ་རེད། ད་འདི་ཚོ་ཡང་བསྐྱར་གསོ་ཡེ་བཞག་ན་ཅིག་ཡག་པ་འདྲ་འདྲ། ཅིག་ཧ་ལས་པ་འདྲ་འདྲ། མྱི་ཐམས་ཅད་ལ་རྗེས་དྲན་ཐེབས་མཁན་འདྲ་འདྲ་དེ་འདྲ་ཡིན་ཡིན་ས་རེད། རེད། ད་འདི་ངོ་མ་དེང་སང་ཡིན་ན་ནི་འདི་ང་ཚོ་འུ་ཅག་གི་ཅིག་འདི་ཅིག་དུས་ཚོད་གཏོང་སྲོལ་དུ་ཅིག་རྒྱ་མོ་དར་ནི་ཟིག་མ་རེད་དེ། སྙན་ངག་འདྲ་ཡོང་འདྲ་ཡོད་ཅིག་ད་དཔེར་ན་ཅིག་ཐང་རྒྱལ་རབས་ཀྱི་སྙན་ངག་མཁན་ཏུའུ་ཀོང་ཟེར་རྒྱུ་གི་སྙན་ཚིག་ཟིག་བྲིས་འདུག་ནོ། ད་དེ་འདི་འདྲ་ཟིག་ཅིག་ཆུ་གཙང་དུ་དིར་ཡར་གྱི་གྲོང་ཁྱིམ་ཐང་། ཤར་རླུང་འཇམ་པོ་རྒྱ་ལྕང་འདབ་མ་བསིལ། སྐད་གཏོང་ལམ་དུ་མཉམ་དུ་འགྲོགས་པའི་གྲོགས། ཤེལ་ལམ་སྟེང་དུ་དེ་ནས་རྟ་རྨིག་སྤྱི་ཤེལ་ལམ་སྟེང་མེ་ཏོག་མཛེས་ཞེས་པ་ལྟ་བུ་ཡོད། ད་དེ་ཧ་ལམ་ཡིན་ན་ད་ཅིག་ཆི་ཟེར་གོ་འགྲོ། རྩྭ་རྩི་ཤིང་འདྲ་འདྲ་མེ་ཏོག་འདྲ་ཡོད་དེ། ད་དེ་ཧ་ར་མི་ཚོ་འགྲོ་བཞིན་ན་སྤང་ལྗང་བཟང་པོ་གི་ཐོག་ན་ཧ་ར་འགྲོ་ཤོག་རྒྱུ་འདྲ་འདྲ་དེ་འདྲ་སྣང་ང་འདྲ་འདྲ་སྣང་ང་སྤྲོ་ཡ་ལེ་ཟིག་ད་དེ་འདྲ་ཟིག་གི་སྣང་ཚུལ་ཟིག་བྲིས་ཡོང་རེད། ད་དེ་འདྲ་འདྲ་སྙན་ངག་མང་པོ་ཡོད་ནི་རེད། ད་དེ་ཧ་ར་མཚོན་བྱེད་ཙམ་ཡིན་ནི་དེ་ཡོད་ནི་ཡིན་ན་དེ་ནི་འུ་ཅག་གི་ཅིག་དེ་འདྲ་ཙམ་ཟིག་རེད། དེ་འུ་ཅག་གི་ཅིག་ནམ་མཁའི་མདངས་གསལ་ཟིག་འདུག་རྒྱུ་བོ་ད་དེ་འུ་ཅག་གི་ཅིག་དེ་མོ་ཟིག་རེད། དེ་ནི་འུ་ཅག་གི་ཅིག་དེ་ནི་བོད་ཀྱི་ལོ་ཐོ་ནང་ང་འདི་ཚོ་ཅིག་འུ་ཅག་གི་ཅིག་ད་གསར་ཁ་བྲིས་པ་ཙམ་མ་མི་འདུག་ནི་རེད། ད་འདིའི་དུས་ཚོད་ལ་ཡང་ང་ཚོ་གི་ཅིག་ད་ཞིང་ལས་ད་འདི་ཆ་ག་ལ་ལས་ཀ་ཡོད་ནི་རེད། དེས་ན་དེ་ནི་འུ་ཅག་གི་ཅིག་དེ་ནི་སྔ་འདེབས་ཀྱི་ལྗང་པ་སྐྱེ་རྒྱུ་འདྲ་འདྲ། དེ་ནི་ཤིང་འབྲས་ལ་སོགས་པ་དེ་འདྲ་ཡིན་ན་ཅིག་སད་བ་མོ་མི་ཆགས་རྒྱུ་གི་བ་མོ་སྔོན་འགོག་ཡེད་གཏོང་། ད་བ་མོ་སྔོན་འགོག་ཡེད་གཏོང་ད་དེ་ཅིག་ཞིང་པ་ཚོ་ཁུར་ཆ་གི་འུ་ཅག་གི་ཅིག་ད་ཆི་ཟེར་གོ་འགྲོ། དུད་པ་གཏོང་ལུགས་ལ་སོགས་པ་དེ་འདྲ་གི་ལམ་ལུགས་ཡོད་འདྲ། དེ་ཆ་ག་ད་དེ་ནི་འུ་ཅག་གི་ཁྱད་པར་དུ་གྱུར་པ་ཤིང་ཐོག་འདྲ་དེ་མོ་ཡིན་ན་དེ་ཅིག་ཆི་ཟེར་གོ་འགྲོ་གོ་འདི། མེ་ཏོག་དེ་ཡར་ཡག་ག་སྐྱེ་གོ་དེ་མེ་ཏོག་དེ་ཉམས་སོང་དེ་བཞག་ནི་ཅིག་འབྲས་བུ་མི་སྨིན་རྒྱུ་གི་དེ་འདྲ་ཡོད་ཁ་གོམ། དེ་དཔེ་མཚོན་ན་འུ་ཅག་གི་ད་དེང་སང་ང་ཚོ་འུ་ཅག་གི་དབྱར་ཁ་ཚོ་དེ་དཔྱིད་ཁ་ཡར་མར་ལ་མགོ་འགྱོ་ཤེས་ཚོ་གི་རིག་རྒྱུ་ཡོད་ནི་རེད། དཔེར་ན་འུ་ཅག་གི་ཅིག་སྟག་མ་མེ་ཏོག་ཚོ་ཁྲད་དེ་དེ་བསྡད་ཡོད་ནི་བཟུང་སྟེ་ཉིན་ཚིག་ད་དེ་འུ་ཅག་གི་བད་བཞག་སྟག་མ་མེ་ཏོག་ཐམས་ཅད་ནག་ཆུ་བའི་བུད་སོང་ཟེར་རྒྱུ་འདྲ་འདྲ་དེ་འདྲ་རིག་རྒྱུ་ཡོད་ནི་འདྲ་འདྲ། དེ་ལ་ཡང་ངེས་པར་ཅན་གྱི་འཛེམ་དགོས་ཁེ་ཟིན་ག་ཁོ་མོ་དེ་འདྲ་ཡིན་རྒྱུ། ད་དེ་ནི་འུ་ཅག་གི་སྐྱེ་ཤིང་འཛུགས་རན་པ་ལ་སོགས་པ་དེ་འདྲ་གི་དུས་ཚོད་ཟིག་བརྩི་ཁོ་ནི་རེད། འདི་འདྲ་རེད། འོ་ད་དེ་གི་འུ་ཅག་གི་ཅིག་ལྔ་པ་དེ་ནི་ཅིག་ནམ་མཁའི་མདངས་གསལ་ཟེར་འདུག་རྒྱུ་འདི་རེད། རྩིས་དཀར་ནག་ལ་ལོ་འགོ་འཛིན་ཚུལ་མི་འདྲ་བ་དུ་མ་ཡོད་ཀྱང་། དུས་ཚིགས་24སྐབས་འདིར་རགས་རྩིས་བྱས་ན་ཟླ་བ་དང་པོ་ནས་གསུམ་པ་ལ་དཔྱིད་དང་། ཟླ་བ་བཞི་པ་ནས་དྲུག་པ་ལ་དབྱར། བདུན་པ་ནས་དགུ་པ་ལ་སྟོན། 10པ་ནས་12པ་ལ་དགུན་ཞེས་སོགས་ཡོད། འོ་ན་དུས་ཚིགས་24ལས་དྲུག་པ་འབྲུ་ཆར་ཞེས་པ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་དྲུག་པ་དེ་ཆི་ཟིག་རེད་ཟེར་ན་འབྲུ་ཆར་ཟེར་འདུག་རྒྱུ་དེ་རེད། དེ་འབྲུ་ཆར་ཟེར་ན་ད་འུ་ཅག་གི་ཅིག་ང་ཚོ་གི་ཅིག་ད་འབྲུ་ཆེད་དུ་ཆར་བ་ཟིག་འབབ་ཁོ་ནས་རྒྱུ་བ་འདྲ། ད་དེ་དུས་ཚོད་ནམ་ཙམ་རེད་ཟེར་ཤོད་ཡོད་དེ་ཡིན་ན་བོད་ཟླ་3 པའི་ཚེས་12ཡས་མས་ལ་དགོངས་ཡོད་དེ་རེད། ད་འདི་འདྲ་ཡིན་དུས་ད་འུ་ཅག་གི་ཞིང་ཁ་འདེབས་ཡིན་རེད་མ་ཡིན་དེ་རེད། འདི་འདྲ་ཡིན། དེའི་དུས་ཚོད་ལ་ད་ང་ཚོ་གི་བོད་དུ་ད་འུ་ཅག་གི་ཅིག་དམིགས་བསལ་དུ་ཆི་བརྩི་རྒྱུ་ཡོད་ནི་རེད་ཟེར་ན། བྱ་ཁུ་བྱུག་དེ་དེའི་ཡར་མར་ལ་སླེབས་ནི་ཡིན་ཟེར་གོ་འདྲ། ད་བྱ་ཁུ་བྱུག་སླེབས་སྟངས་ལ་འུ་ཅག་གི་རྩིས་གཞུང་ནང་ན་ཅིག་རགས་རྩིས་ཡིན་ན་འདི་འདྲ་འདྲ་ཟིག་ཧ་ལམ་བཤད་གོ་འདྲ། ད་ཁོ་རང་སྒེར་གྱི་རྩིས་པ་ཚོ་ལ་དེ་ཅིག་ཉམས་མྱོང་ཅིག་དམིགས་བསལ་ཅན་ད་དེ་འདྲ་ངོ་མ་བྱས་ན་བྱ་ཁུ་བྱུག་ཐོན་རྒྱུ་དེ་དུས་ཚོད་གཅིག་ག་མིན་ནོ་གི། ད་ངོ་མ་བྱས་ན་དེ་ཉིན་པར་བྱ་ཁུ་བྱུག་གྲགས་བརྫིས་སོང་ཡོད་དེ་ནས་ཁུ་བྱུག་གྲགས་རྒྱུ་དེ་དུས་ཚོད་ཡོད་ནི་རེད། དེ་མོ་བཤད་སྟངས་ཡོད་ཁེ་ཟེར། དེ་ཧ་ཅང་རགས་རྩིས་གི་རྩིས་གཞུང་ནང་ན་འདིའི་དུས་ཚོད་ལ་དེ་འུ་ཅག་འབྲུ་ཆར་ཟེར་འདུག་རྒྱུ་གི་ནང་ལ་བྱ་ཁུ་བྱུག་གྲགས་ནི་ཡིན་ཟེར་དེ་འདྲ་ཟེར་གི་ཡོད་ནི་རེད། ད་དེ་འུ་ཅག་གི་འབྲོག་པ་གི་དམངས་ཁྲོད་ཁུར་ཆ་གི་བསམ་བློ་གཏོང་སྟངས་ཟིག་ཡིན་ནི་བདེ་བ་ནི་ན་ནི་ད་བྱ་ཁུ་བྱུག་དེ་སླེབས་ནས་བཟུང་སྟེ་ད་དེ་འུ་ཅག་གི་ཅིག་ཕྱུགས་ཟོག་ཡིན་ན་འདྲ། ད་ཕྱུགས་ཟོག་གི་ད་ཁྱད་པར་དུ་ཆི་ཟེར་གོ་འགྲོ་བའི་གི་ཟེར་རྒྱུ་འདྲ་འདྲ་འདིའི་དུས་ཚོད་དུ་ད་འུ་ཅག་གི་སུན་གོ་ནི་རེད་ཟེར། ད་ནི་དེ་ད་ཅིག་དཔྱིད་ཁ་དུ་འཇའ་ཁ་མི་ཉན་ནས་ད་ནི་ད་བའི་དུ་དེ་ནི་འུ་ཅག་གི་ཅིག་ཚེ་མི་ཐོན་ནས་ཤི་འགྲོ་རྒྱུ་གི་ཉེན་ཁ་ཧ་ཅང་ཡོད་ནི་རེད། ད་བྱ་ཁུ་བྱུག་དེ་གྲགས་ཚར་ནས་བཟུང་སྟེ་འོ་ད་སུན་གོ་ནི་རེད་ཟེར། དེ་ནས་ཅིག་ཕྱུགས་ཟོག་གི་འཕེལ་ཁ་ནང་ཡར་རྩིས་བཞག་ན་ཆོག་ཆོག་མ་ཡིན་འདུག་རྒྱུ་ཟེར་དེ་མོ་ཟིག་རྩིས་རང་ཡོད་ནི་རེད། ཡོད་ནི་མ་ཚད་གི་ད་ཕལ་ཆེ་ཆེ་དེ་ལ་ཅིག་འགྱུར། དེ་ལ་ཅིག་འུ་ཅག་ཐོབ་མི་ཐུབ་པ་རྐྱང་མོ་ཟིག་ཡོད་ནི་ཡིན་ས་མ་རེད། ད་ཅིག་འབྲོག་པ་གི་ཅིག་འདི་ཆི་ཟེར་གོ་འགྲོ་གི་སྒོ་ཕྱུགས་ལ་ལྟ་ཤི་འདུག་གི་ཐམས་ཅད་གི་དེ་ནས་ཅིག་འུ་ཅག་གི་ཅིག་ ཁུ་བྱུག་སླེབས་ཐལ་ཟེར་དུས་ད་ཁུར་གི་ཅིག་ཟོག་གི་འཕེལ་ཁ་དེ་ཡར་ཐོན་སོང་རྒྱུ་དེ་ཚོ་དང་ཡོད་ཤོད་ཡོད་ཡོང་རེད། ཁོ་ཚོ་ཚང་མ་གི་ཁུ་བྱུག་སླེབས་རྒྱུ་ལ་ཅིག་གླུ་སྙན་པ་ལེན་པ་དང་འདྲ་མོ་གི་ད་དེ་ཅིག་ཁོ་རང་ལ་ཡར་འུ་ཆོ་གི་ཅིག་ལན་འདེབས་པ་འདྲ་འདྲ་དེ་འདྲ་གི་བཤད་སྲོལ་ཡང་ཡོད་ནི་རེད། འགའ་རེ་གི་ད་རུང་ཡིན་ན་ཨོ་ད་ང་ཚོ་བྱ་ཁུ་བྱུག་ཉན་ས་འགྲོ་ནི་ཡིན་ཟེར། བྱ་ཁུ་བྱུག་ཉན་ས་འགྲོ་དུས་ཉི་མ་ཆེན་པོ་ལ་དེ་ནས་ཅིག་ཟ་མ་འདྲ་དྲི་མི་རིགས་ཁུར་རེ་སོང་ཡིན། དེ་ནས་ཅིག་རི་འདྲ་ཅིག་སྤང་འདྲ་དེ་ནས་ཤིང་སིལ་འདྲ་ཡོད་ས་སོང་། དེ་ནས་ཉན་ནས་བསྡད། ཉན་ནས་བསྡད་ནས་མ་ཚད་གི་ད་ལྟ་ཅིག་ཁོ་ཚོ་གི་དུས་རྒྱུན་གི་དུས་ཆེན་གི་ལམ་ལུགས་འདྲ་ཟིག་ཙི་གཏོང་ཡང་དེ་འདྲ་ཡང་བཤད་སྲོལ་ད་ས་ཡོད་ཡོད་ཡོང་རེད། དེ་འདྲ་ཡིན་དུས་བྱ་འདི་ད་འུ་ཆོ་གི་ཅིག་དུས་བྱ་ཡིན་རྒྱུ་ད་བཤད་ཆི་ཟིག་དགོས་རེད། དེ་ནས་ཡང་བྱ་ལྟ་བུར་བརྩི་ནི་ཡིན་ཚུལ་གི་ད་དམངས་ཁྲོད་ལ་འདི་ལ་གཏམ་རྒྱུད་ཟིག་བཤད་རྒྱུ་ཡོད་ཤོང་རེད། དེ་ཅི་འདྲ་ཡིན་རེད་ཟེར་སོང་ཡིན་དུས་གནའ་སྔ་མོར་བོད་ཀྱི་ད་བྱ་ར་ར་རིག་རིག་ཏུ་ད་བོད་ན་ཡོད་པའི་བྱ་ཚང་མ་ད་གྲོས་ཀ་ཡིན་རེད། ད་ང་ཚོ་བོད་འདི་ཅིག་ས་ལ་གྲང་ངར་ཆེ་ཤི་ཟིན། ད་སྐྱེ་བའི་ཐོན་ཁུངས་མི་བཟང་གི་ཟིན། ད་དེ་འདྲ་ཡིན་དུས་ད་དེ་འདྲ་དུ་མེད་ཁེ་ཟིག་དགོས་གི། ད་ཆི་ཟིག་དགོས་གི་ཟེར་སོང་ཡིན་དུས་ཡིན་ན། ང་ཚོ་གི་ད་ཡུལ་རྒྱ་གར་ནས་ད་ཅིག་ས་དྲོད་ཧ་ཅང་ཕུན་སུམ་ཚོགས་པ་ཡིན་ས་གི་རྒྱ་གར་གི་བྱ་སྐད་སྙན་པ་ཟིག་གདན་དྲངས་ན་དེའི་སྐད་དུ་བན་བཞག་ནས་བཟུང་སྟེ་ད་ང་ཚོ་གི་བོད་གི་ཅིག་སྐྱོན་ཐམས་ཅད་དུ་སེལ་འགྲོ་ནི་རེད་ཟེར། ད་དེ་འདྲ་ཟིག་གྲོས་ཀ་ཡིན་ནི་རེད་ཟེར། དྲི་མ་ཡིན་དུས་ད་དེ་འུ་ཆོ་གི་ཅིག་ད་ཁོ་ཚོ་ཚང་མ་གི་ད་དེ་འདྲ་ཡིན་དུས་ད་ང་ཚོ་གི་རྒྱ་གར་གི་བྱ་སྐད་སྙན་པ་ཟིག་གདན་དྲངས་དགོས་གི་ཟེར། དྲངས་དགོས་གི་ཟེར་དུས་ད་དང་པོ་བྱ་མ་འདྲ་གི་བྱ་སྐད་སྙན་པ་ད་བྱ་ཀ་ལ་པིང་ཀ་ཟེར་རྒྱུ་ཟིག་ཡོད་ནི་རེད། ད་གདན་འདྲེན་བྱས་ནི་རེད། རེད། ད་དེ་གདན་དྲངས་པའི་དོན་དུ་ད་ཁོ་ཚོ་ཐམས་ཅད་ཀྱིས་ད་གྲོས་ཀ་ཟིག་ཆི་ཟིག་སོང་ནི་རེད་དེ་སོང་ནས་བཟུང་སྟེ། བྱ་ཁྭ་ཏ་དེ་ད་དེ་ཅིག་མངགས་པའི་བང་ཆེན་ཡིན་གཏོང་ཐུབ་ནི་རེད། བྱ་ཁྭ་ཏ་སོང་ནི་རེད། བྱ་ཁྭ་ཏ་དེ་དེ་ནས་བྱ་དེ་ནས་ཀ་ལ་པིང་ཀ་གདན་དྲངས་པར་ད་བོད་ཀྱི་ཚབ་བྱས་བྱ་ཀ་ལ་པིང་ཀ་བོད་དུ་གདན་དྲངས་འོང་བས་ད་འོང་དགོས་ཟིག་ད་དེ་འདྲ་འདྲ་འདྲ་བྱས་ནི་རེད་ཟེར། ད་ཀ་ལ་པིང་ཀ་གི་ཟེར་བསྡད་པ་ནི་ན་ད་ཁོ་བོད་དུ་ཡོང་དགོས་ན་ཁྱོད་བོད་པ་གི་སྐུ་ཚབ་རེད། ད་ཁྱོད་ཀྱིས་ད་ནི་ཅིག་བོད་པ་གི་ཚབ་ཟིག་དེ་ནས་སྐད་ཅིག་ཐོངས་དང་ཟེར་ཏེ། དེ་ནས་བྱ་ཁྭ་ཏ་ད་སྐད་དེ་འདྲ་སྙན་པོ་མིན་སོང་སྟེ་སྐད་ལ་དེ་ཙམ་ཅིག་ད་མགུ་མ་སོང་ནི་རེད། དེ་ན་ད་ཁྱོད་བོད་དུ་ཡོད་ན་ཁྱོད་ཟ་རྒྱུ་ཆི་ཟིག་ཡིན་ཟེར་ཏེ། དེ་ནས་ཁོ་རང་གི་ཟེར་ན་ཨོ་ད་སྐྱག་པ་ཡིན་ཟེར་རྒྱུ་འདྲ་འདྲ་དེ་འདྲ་ཟེར་སོང་སྟེ། དེ་བས་ཀྱང་མ་མགུ་ནི་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་བྱ་ཁྭ་ཏ་གི་གོ་མ་ཆོད་དེ་ཀ་ལ་པིང་ཀ་དེ་གདན་དྲངས་རྒྱུ་མ་རག་ནི་རེད་ཟེར་ནི་རེད། དེ་འདྲ་ཡིན་དུས་ཡང་བྱ་ཐམས་ཅད་ཀྱི་གྲོས་ཡང་ཡིན་ཟེར་ཏེ། ད་དེ་འདྲ་ཡེ་མི་ཉན་གི། ད་དེ་ང་ཚོ་གི་བྱ་ཁྭ་ཏ་གི་གོ་མ་ཆོད་ན་ད་རུང་ང་ཚོ་གི་བང་ཆེན་ཟིག་གཏོང་དགོས་གི་ཟེར་ཏེ། བང་ཆེན་གཉིས་པ་དེ་ད་བྱ་ཕོ་རོག་ཏུ་གཏོང་ནི་རེད་ཟེར་ནི་རེད། དེ་ནས་ཕོ་རོག་ཏུ་ད་འུ་ཆོ་གི་ད་ཀ་ལ་པིང་ཀ་ཡང་མ་བསྐྱུར་རེ་ད་བྱ་ཁུ་བྱུག་གི་མདུན་ན་སོང་ཡིན་དོན་ད་ཁྱོད་བོད་དུ་ཡོང་དགོས་ནི་རེད། བོད་དུ་ཡོང་ང་ཚོ་གི་ཅིག་སེམས་ཅན་གི་སྡུག་བསྔལ་སེལ་རྒྱུ་གི་དེ་འདྲ་ཡེ་དགོས་ཤོག་ཟེར་ནི་རེད། དེ་འདྲ་ཡིན་དུས་ཡང་ཁུ་བྱུག་གི་བསྡུས་ཡིན་དོན་ད་ཁྱོད་བོད་ནས་གོང་བ་ཡིན་ན་ད་ཁྱོད་བོད་གི་སྐུ་ཚབ་ཡིན་དོན་དེ་ནས་འུ་ཆོ་གི་ཅིག་གོམ་ཆེན་གོམ་གསུམ་ཟིག་སྤོས་ཡིན་དོན་ད་ཁྱོད་ཅིག་ཧར་ཧ་འགྱོ་སུ་འགྱོ་སུ་ཅིག་ད་བསྡུས་ཏེ་ཅིག་དེ་ནས་ཅིག་བྱ་ཕོ་རོག་གི་དེ་ནས་ཅིག་ཡིན་ཀྱང་ཡོན་ཀྱང་འདྲ་ཟིག་ཅིག་ད་ཅིག་རྫིག་པོ་འདྲ་ཟིག་སོང་དུས་སོང་དུས་ཨ་ཡེ་ད་ཁྱོད་འགྱོ་སྟངས་དེ་རྫིག་པོ་ཟིག་ཡག་གི་དེ་འདིར། དེ་ན་ད་ཉན་གི། ད་ཡང་ཁྱོད་བྱ་སྐད་ཟིག་རྒྱོབ་ད་ཅིག་དེ་སྐད་ཟིག་རྒྱབ་ནོ་ད་སྐད་ད་ཅིག་སྙན་མོ་ཟིག་མ་རེད། ད་སྐད་རྫིག་མོ་འདྲ་ཟིག་ཡག་གི་དེ། ད་དེ་འདྲ་ཡིན་དུས་ད་ཧ་ལམ་ཟིག་ད་ཕོ་རོག་གི་ཅིག་གོ་ཆོད་བཞག་གི། ད་དེ་ཁོ་ཅིག་བོད་ད་ཡོང་ཡི་བོད་དུ་རྒྱུན་འདུག་ད་ཡི་མི་ཐུབ་གི། ད་ནི་ད་ཁོ་ཟླ་བ་ཁ་ཤས་ཟིག་ཁོ་ཡོང་བོད་དུ་འདུག་རྒྱུ་ཡིན་དེ། ཡིན་དུས་ད་དེ་འུ་ཆོ་གི་ཅིག་ང་ཚོ་གི་བྱ་ཁུ་བྱུག་ཏུ་སླེབས་ནས་བཟུང་སྟེ་ད་ནི་འུ་ཆོ་གི་ཅིག་རྩི་ཤིང་གི་འཕེལ་ཁ་ད་རུང་རྒྱུ་འདྲ་འདྲ། ས་དྲོད་ཚང་མ་སླེབས་འོང་རྒྱུ་འདྲ་འདྲ། མེ་ཏོག་མང་པོ་སྐྱེ་འོང་རྒྱུ་འདྲ་འདྲ་དེ་འདྲ་ཡོང་ནི་རེད་ཟེར། དེ་ནས་ཅིག་བྱ་ཁུ་བྱུག་ཏུ་སླར་ཧར་མོན་དུ་ལོག་ཟིན་འདུག་རྒྱུ་གི་དུས་ཚོད་ད་ཐོན་ནས་ཡང་རྩི་ཤིང་ཐམས་ཅད་ཉམས་འགོ་ཚུགས་ནི་རེད་ཟེར། འོ་ད་དེ་ཐམས་ཅད་ནི་འུ་ཆོ་གི་བྱ་བརྒྱ་རིག་ར་རིག་རིག་གི་གྲོས་བྱས། གྲོས་བྱས་ནི་མ་ཚད་གི་བྱ་ཕོ་རོག་ཏུ་ད་དེ་མངགས་པའི་བང་ཆེན་ཡིན་བཏང་ཡིན་དོན་དེ་གི་གདན་དྲངས་ནི་རེད། ད་གང་ལྟར་ཡང་ད་ང་ཚོ་གི་འདི་འདྲ་ཟིག་ཡིན་དགོས་པའི་རྒྱུ་མཚན་གཅིག་མ་རེད། ད་ནི་ད་ཁོ་ཚོ་གི་ད་ནི་ཅིག་དམངས་ཁྲོད་ཀྱི་བསམ་བློ་གཏོང་ལུགས་ཡིན་ན་བྱ་ཁུ་བྱུག་ཏུ་མ་ཤི་སྐྱེ་གི་རྩ་བ་ཆེ་པོ་ཟིག་ཡིན་འདུག་རྒྱུ། ད་རྒྱུན་པར་གི་ད་ང་ཚོ་གི་འུ་ཆོ་གི་ཅིག་ཆི་ཟིག་གོ་འགྲོ་གི་ཅིག་ལྷ་གདན་དྲངས་དྲངས་ཡིན་གདན་དྲངས་དགོས་རྒྱུ་ཟིག་ཡིན་འདུག་རྒྱུ་གི་དེ་འདྲ་གི་ཅིག་བཀྲ་ཤིས་པའི་ལྷ་ཟིག་ཡིན་འདུག་རྒྱུ་གི་བརྩི་ཤོག་རྒྱུ་ད་ང་ཚོ་གི་ད་མཚོན་དོན་ནི་རེད། ཨོ་ད་དེ་འདྲ་ཟིག་རེད། ད་བཞི་པ་རེད། ད་བཞི་པ་ཡང་ང་ཚོ།